ད་དེ་རིང་རྒྱ་ཆེ་བའི་གསན་གཟིགས་གནང་མཁན་གྱི་མང་ཚོགས་རྣམ་པ་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་འདིར་བཤད་བྱ་དེ་ཨ་ནི་ནང་པའི་ཆོས་ཀྱི་དགོས་མཁོ་དང་། དེ་ནི་བོད་ཀྱི་སྤྱི་ཚོགས་ཟེར་ད་དེ་འདྲ་ཅིག་བཤད་ཀྱི་རེད། འདི་ཡིན་ན་ཐོག་མ་ནང་པའི་ཆོས་ཟེར་ཡ་དེ་ཚིག་གཅིག་གི་ཐོག་ནས་ངོ་སྤྲོད་བྱས་ན། ཆོས་ཟེར་ཡ་དེ་འཆོས་པ་དང་བཅོས་པའི་དོན་དག་བྱས་ན། ཨ་ནི་རང་གི་སེམས་ལ་བཟོ་བཅོས་རྒྱག་པ། སེམས་ལ་ད་བསྒྱུར་བཅོས་བཏང་བ། དེ་ཡང་སེམས་རྒྱུད་ཉོན་མོངས་པ་ལས་དབང་དུ་མ་སོང་བ་ཞིག་གིས་ཉོན་མོངས་པའི་གཞན་དབང་དུ་མ་སོང་བ་ཞིག་ནི་དེ་ལ་བཅོས་བསྒྱུར་བཏང་བ། ད་དེ་འདྲའི་ཅིག་གི་ཐོག་ལ་གོ་བ་ལེན་དགོས་ཀྱི། འདིའི་ནང་པའི་ཆོས་ཟེར་ཡ་དེ། ཨ་ནི་ལོ་2600་ལྷག་གི་གོང་དུ་འཁྲུངས་བསྡད་ཡ་གི་ད་ཡོངས་གྲགས་བརྩིས་ན། 2600་ལྷག་གི་གོང་དུ་འཁྲུངས་བསྡད་ཡ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཤཱཀྱ་མུ་ནེ། དེ་འདྲའི་གི་རྒྱ་གར་གི་ད་མཁས་པ་ཟེར་ན་མི་འདུག་སྟོན་པ་དེ་འདྲའི་ཅིག་གིས་སྲོལ་གཏོད་གནང་བ་ཅིག་དང་། ཨ་ནི་དེ་བོད་ལ་དར་བའི་བརྒྱུད་རིམ་གྱི་ཐོག་ལ་བསམ་བློ་བཏང་ན་ད་ལོ་2500་དེ་འདྲའི་ཅིག་སོང་ཡོད་རེད། ལོ་2500་དེ་འདྲའི་ཅིག་གི་སྐབས་སུ་ད་ཅིག་500་གི་སྒང་ལ་བོད་ལ་ཡང་ནང་པའི་ཆོས་དེ་དར་ནས་ཨ་ནི་ནང་ཆོས་དེ་ཧ་ཅང་གི་ཁྱབ་བརྡལ་ཆེན་པོ་སོང་རྗེས་ད་ལྟ་བར་དུ་གནས་བསྡད་པ་ཅིག་རེད། དེ་ནས་ནང་ཆོས་ཟེར་ཡ་གི་སྤྱིར་ཁོ་རང་ནང་ཆོས་དེ་འཚེ་བ་མེད་པ་དང་ཨ་ནི་ཞི་བདེ་ལམ་བཟང་བསྐྲུན་པའི་ཐབས་ཤེས་ཅིག་དང་ཐབས་ལམ་ཅིག་རེད། འདི་ག་རེ་ཟེར་ན་འཚེ་བ་མེད་པ་དང་ཞི་བདེ་གི་ལམ་བཟང་པོ་དེ་བསྐྲུན་སྟངས་དེ་ཡང་ག་འདྲ་བྱས་ནས་བསྐྲུན་གི་ཡོད་རེད་ཟེར་ལབ་ན། གཅིག་མི་ལ་སློབ་གསོ། བསླབ་བྱ། དེ་འདྲའི་གི་ཐོག་ནས་འཚེ་བ་མེད་པ་དང་ཨ་ནི་ཞི་བདེ་གི་ལམ་བཟང་ཞིག་བསྐྲུན་གི་ཡོད་རེད། འཚེ་བ་མེད་པ་ཟེར་ཡ་དེ་ཡང་གཙོ་བོ་དེ་ཨ་ནི་སྤྱོད་པའི་གི་ཕྱོགས་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཉམས་སུ་བླངས་བྱས་ཨ་ནི་བསྐྲུན་སྟངས་གཅིག་དང་། ལྟ་བའི་ཕྱོགས་ནས་ཡིན་ན་ཨ་ནི་ལྟ་བ་རྟེན་འབྱུང་གི་ལྟ་བ་དེ་ཉམས་སུ་བླངས་ཡོང་དུས་གོང་ལ་ཨ་ནི་གཞན་ལ་ལྟོས་གྲུབ་ཀྱི་བསམ་པ་དེ་སླེབས་ཡོང་བ་བྱས། གཞན་ལ་ལྟོས་གྲུབ་ཀྱི་བསམ་པ་དེའི་ཐོག་ནས་གཞན་ལ་འཚེ་བ་མི་བྱེད་པ་ཟེར་ཡ་གི་ཨ་ནི་སྤྱོད་པ་དེ་སླེབས་ཡོང་བ་དེ་འདྲའི་གི་ཐོག་ནས་བྱས་ན་ད་འཚེ་བ་མེད་པ་དང་ཞི་བདེའི་ལམ་བཟང་བསྐྲུན་པའི་ཐབས་ཤེས་ཉག་གཅིག་ཡིན། འདི་སྤྱིར་བཏང་ལོ་2500་གོང་ནས་དར་བསྡད་པའི་ཆོས་ལུགས་རྙིང་པ་གཅིག་དང་། ད་ལྟ་གྲུབ་རྙིང་པ་དེ་འདྲས་ཅིག་རེད་དེ། ཡིན་ན་ཡང་ད་ལྟ་དེ་ནས་རིག་གནས་གསར་བརྗེ་ཟེར་ཡ་གི་སྤྱི་ལོ་1950་ང་གྲངས་ཀྱི་སྔོན་ཆད་ནས་བཟུང་སྟེ་ད་ལོ་ཕལ་ཆེར་ལོ་60་དེ་འདྲས་ཅིག་གི་ནང་ལོགས་ལ་ཡ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་འཛམ་གླིང་གི་ཕྱོགས་ཡོངས་སུ་ཧ་ཅང་གི་དར་ཁྱབ་དང་ཆེ་མཐོང་། རིན་ཐང་ཡོད་པ་ཞིག་ཆགས་ཀྱི། དཔེར་ན། ཅིག་ཚན་རིག་པ་སྐད་གྲགས་ཆེན་པོ་ཆེན་པོ་དེ་འདྲའི་མང་པོ་ཅིག་གི་ཐོག་ནས་སྐད་ཆ་བཤད་ཡོང་དུས་གོང་ལ་ད། དངོས་གནས་དྲང་གནས་ཀྱི་ད་དངོས་པོའི་གནས་ལུགས་ལ་ཡ་བརྟག་དཔྱད་ཞིབ་འཇུག་དང་འབྲེལ་བའི་སྒོ་ནས། དེ་ནི་ཚན་རིག་པ་དང་། ཚན་རིག་ཡར་རྒྱས་དང་ཆབས་ཅིག་ཏུ་མཉམ་དུ་འགྲོ་འདུག་མཁན་གྱི་ཆོས་ལུགས་དེ་གང་རེད་ཟེར་ལབ་ཡོང་དུས་གོང་ལ་ཨ་ནི་ནང་པ་སངས་རྒྱས་པ་རེད་ཤག་ཟེར་ཡ་ཅིག་དེའི་ནང་ནས་ཀྱང་ནང་ཆོས་འདི་ལ་ཡ་སྡེ་ཚན་འདྲ་ཅིག་དགོས་ན་ནང་ཆོས་ཀྱི་ཚན་རིག་ནང་ཆོས་ཀྱི་ཚན་རིག་ཟེར་ན་འགྲིག་གི་འདུག་ཡང་མིན་ན་ཕྱི་དངོས་པོའི་གནས་ལུགས། ཨ་ནི་ནང་ཆོས་ཀྱི་ལྟ་གྲུབ། ནང་ཆོས་ཀྱི་ཉམས་ལེན་དེ་འདྲའི་གི་ད་སྡེ་ཚན་གསུམ་བྱས་ནས་ལྷག་པར་དེའི་ནང་ནས་ཀྱང་ཨ་ནི་ནང་ཆོས་ཀྱི་ཚན་རིག་ཡང་མིན་ན་ནང་ཆོས་ཀྱི་ཕྱི་དངོས་པོའི་གནས་ལུགས་ཟེར་ཡ་དེ་དངོས་པོ་ཁོ་རང་གི་གནས་ཚུལ་ཇི་མ་ཇི་བཞིན་གཏན་ལ་ཕབ་ནས་འགྲོ་ཡ་ཅིག་མ་གཏོགས་འདི་ཡིད་ཆེས་དང་། ཡང་མིན་ན་རྨོངས་དད་ཀྱི་ཐོག་ནས་དད་པ་བྱེད་ཅིང་། ཨ་ནི་གང་གསུངས་པ་དེ་རེད་ཟེར་ནས་འགྲོ་བསྡད་པ། ཡང་ན་གང་བཤད་པ་དེ་དེ་ལྟར་དུ་ཁས་བླངས་དགོས་ཀྱི་རེད། ཁས་བླངས་མ་བླངས་ན་ཆོག་གི་མ་རེད་ཟེར་ནས་འགྲོ་ཡག་གི་ཨ་ནི་གནས་སྟངས་དེ་འགྲིག་གི་མ་རེད་གསུངས་བྱས་ད་འགྲོ་སྟངས་གཅིག་དེ་འདྲའི་གི་ཐོག་ནས་ཡང་ནང་ཆོས་འདི་ད་ལྟ་སྤྱི་ཚོགས་ཀྱི་ནང་ལ་ཧ་ཅང་གི་རིན་ཐང་ཆེ་བ་ཅིག་དཔེར་ན། འཛམ་གླིང་ཤར་ནུབ་ཀྱི་ཐོག་ནས་ཡང་ང་ཚོས་གི་བསམ་བློ་བཏང་སྟངས་གཅིག་བཏང་པ་ཡིན་ན། ཅིག་འཛམ་གླིང་ཤར་ནུབ་ཀྱི་ཐོག་ལ་ཕར། ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་གཏན་ནས་མེད་ས་གི་རྒྱལ་ཁབ་ཧ་ཅང་མང་པོ་ཅིག་གི་ནང་ལ་ནང་པ་སངས་རྒྱས་པའི་ཆོས་ལུགས་དར་བ་མ་ཟད། ཆོས་ལུགས་གཞན་དང་གཞན་གྱི་མི་རིགས་མང་པོ་ཞེ་པོ་ཅིག་དེ་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་ཆགས་བསྡད་པ་དེ་ཡང་ཁོང་ཚོ་རྨོངས་དད་གཅིག་པོ་ཅིག་དང་། ཡང་མིན་ན་ཅིག་དཔལ་འབྱོར་གྱི་གནོན་ཤུགས་ལྟ་བུ། ཡང་མིན་ན་ཆབ་སྲིད་དང་སྲིད་དོན་གྱི་གནོན་ཤུགས་ལྟ་བུ་དེ་འདྲ་གཏན་ནས་མ་རེད། རང་དབང་གི་འཚོ་བ་ཅིག་སྐྱེལ་བའི་གི་ཐོག་ནས་རང་དབང་རང་གི་ཐོག་ནས་བརྟག་དཔྱད་བྱས། ཞིབ་འཇུག་བྱས་ནས་ད་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཚུར་ཞུགས་ཡོང་བ་དེ་འདྲ་ཅིག་ཡིན་པ་སོང་ཙང་། ནང་པ་སངས་རྒྱས་པའི་ཆོས་ལུགས་དེ་རིན་ཐང་མེད་པ་མ་ཡིན་པ། ཚན་རིག་པ་དང་དེང་དུས་ཀྱི་ཨ་ནི་ཤེས་ཡོན་པ། ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོའི་གི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་རིན་ཐང་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་བརྩི་བའི་སྐབས་ཅིག་རེད། ཡིན་ན་ཡང་དེ་དང་ཆབས་ཅིག་ཏུ་ང་རང་ཚོ་བོད་མི་རིགས་ཀྱི་ནང་ནས་ཏོག་ཙམ་ཅིག་རིག་གནས་པ་ཅིག་དང་ཤེས་ཡོན་པ་ཅིག་གི་ཡར་གོ་ས་ལ་སླེབས་ཡོང་དུས་ཁོང་ལ་ནང་ཆོས་ལ་ཡར་དགག་པ་ཧ་ཅང་བརྒྱབ་བསྡད་མཁན་གྱི་རིགས་གཅིག་དང་། ཡང་མི་རིགས་ཀྱི་ལ་ཞེན་ཆེ་དྲགས་པའི་དབང་གིས་ཡང་ནང་ཆོས་ལ་དགག་པ་བརྒྱབ་བསྡད་པ་དེ་འདྲ་ཞིག་རེད་དེ། ནང་ཆོས་ཁོ་རང་གི་ངོ་བོ་ལ་དགག་པ་བརྒྱབ་ཐུབ་ཡ་ཅིག་ཡོད་མ་རེད་དེ། དངོས་པོའི་གནས་ལུགས་དེ་དེ་ག་ད་མ་རེད་ཟེར་ནས་དགག་པ་རྒྱག་དགོས་ཀྱི་རེད། དེ་རེད་བཤད་ཐུབ་ཀྱི་མ་རེད་པ། དེ་ནས་ཡིན་ན་ཡང་ནང་ཆོས་བྱེད་སྟངས་ཀྱི་ཐོག་ནས་ནང་ཆོས་བྱེད་མཁན་གྱི་མི་གིས་དཔེར་ན་ནོར་འཁྲུལ་ཅན། ནང་ཆོས་ཕྱིན་ཅི་ལོག་ཏུ་བྱས་པ། ནང་ཆོས་ཁ་ལ་འཁྱེར་ནས་སྤྱི་ཚོགས་ཀྱི་ཨ་ནི་སྤྱི་ཚོགས་ལ་ཡང་གནོད་པ་བྱས་པ་དེ་འདྲའི་གི་ཐོག་ནས་དགག་པ་བརྒྱབ་ན་ཨ་ནི་ང་ཚོས་ངོས་ལེན་བྱེད་དགོས་ཀྱི་རེད་དྲན་གྱི་ཡོད། གཅིག་རེད། གཉིས་ནི་ད་ནང་ཆོས་དེ་དེ་འདྲའི་གི་ཅིག་འཚེ་བ་མེད་པ་དང་ཞི་བདེ་གི་ཐབས་ལམ་ཅིག་དང་། ཨ་ནི་ཡང་ན་བོད་མི་རིགས་འདི་ལ་དར་བསྡད་ཡོད་པ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་བོད་མི་རིགས་འདི་ལ་ནང་ཆོས་ཀྱི་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་རེད། ཤུགས་རྐྱེན་དེའི་ཐོག་ནས་ཕན་གནོད་ཀྱི་འབྲེལ་བ་ག་ཚོད་ཅིག་བྱུང་ཡོད་རེད། དེ་ཤེས་ཡ་དེ་ད་ང་རང་ཚོ་དགོས་མཁོ་དང་ང་ཚོའི་གི་བསམ་བློ་གི་ཐོག་ལ་ཡ་ཆེས་གལ་ཆེ་བའི་གནད་དོན་ཅིག་རེད། འདིའི་ཐོག་ནས་བསམ་བློ་བཏང་ན་ནང་ཆོས་ཀྱི་ཐོག་ནས་བོད་མི་རིགས་འདི་ལ་བཤད་ན་ནང་ཆོས་ཀྱི་སློབ་གསོ་ཡག་པོ་ཅིག་ཡོད་མ་རེད། སྤྱིར་ན་ཡིག་རྨོངས་པ་མང་དྲགས། གཉིས་སུ་ནང་ཆོས་སློབ་སྦྱོང་བྱེད་མཁན་དེ་ཕལ་ཆེར་དགོན་པ་ཁག་གིས་བྱེད་བསྡད་པ་ལྟ་བུ། དགོན་པ་ཁག་གི་ནང་ལ་ནང་ཆོས་བྱེད་པ་མ་གཏོགས་དེ་ལས་མར་སྤྲོས་ཀྱིས་མང་ཚོགས་ཀྱི་ནང་ལ་དབང་བསྐུར་ཡ་ལྟ་བུ་ཅིག་དང་། ཡང་མིན་ན་ཅིག་རླུང་རྟ་དར་ལྕོག་སྒྲོན་བཅུག་པ། ཡང་མིན་ན་སྐོར་ར་དང་མ་ཎི་བསགས་བཅུག་ཡ་དེ་ཙམ་ཅིག་མ་གཏོགས་ནང་ཆོས་ཀྱི་སློབ་གསོ་ངོ་མ་ཅིག་ནང་ཆོས་ཀྱི་རྒྱུན་ཤེས་ངོ་མ་ཅིག་སྤེལ་ཡོད་ཨ་རེད། གཏན་ནས་སྤེལ་ཡོད་མ་རེད། དེའི་སྐྱོན་ཆ་དེའི་ཐོག་ནས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཉམས་ལེན་འདི་བོད་མི་མང་ལ་ཡ་ཤུགས་རྐྱེན་ག་ཚད་ཅིག་ཐེབས་ཡོད་རེད་ཟེར་ན། ཤུགས་རྐྱེན་ཐེབས་མི་ཐེབས་ཀྱི་བྱས་ནས་ཐོག་ནས་བྱས་ན། མི་ཚང་མའི་གི་སེམས་ལ་ནང་ཆོས་མེད་ན་བསྡད་མི་ཐུབ་པ། ནང་ཆོས་མེད་ན་འགྲོ་མི་ཤེས་པ། དེ་འདྲའི་གི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད། ཡིན་ན་ཡང་ཐེབས་ལུགས་ཐེབས་སྟངས་ཀྱི་ཐོག་ནས་བཤད་ན་ཡར་རྒྱས་དང་གོང་འཕེལ་རེད་པས། ཡང་ན་རྗེས་ལུས་རེད་ཟེར་ལབ་པ་ཡིན་ན་ཕལ་ཆེར་རྨོངས་དད་ཀྱི་ཐོག་ལ་ཕྱིན་གྱིས་རྗེས་ལུས་ཀྱི་སྒང་ལ་བརྒྱབ་ཡོད་རེད། དེའི་ཐོག་ནས་ཀྱང་འདི་གི་རྗེས་ལུས་ཀྱི་དེའི་ཐོག་ནས་ང་ཚོས་བསམ་བློ་བཏང་ན། མཐའ་གཅིག་ཏུ་ད་ག་རང་རེད་ཟེར་ཤེས་ཀྱི་མ་རེད་དེ། བསམ་བློ་ཞིག་བཏང་པ་ཡིན་ན། ནང་ཆོས་ལ་རྨོངས་དད་ཀྱི་ཐོག་ནས། ཤེས་ཡོན་མེད་པའི་གྲྭ་བཙུན་ཆེས་མང་བའི་རྐྱེན་བྱས་ནས་མི་རིགས་ཀྱི་འཕེལ་རྒྱས་ལ་གནོད་ཡོད་རེད། དཔེར་ན་ང་ཚོས་གཏམ་དཔེ་ནི་དཔེ་བཤད་ཡོད་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཕེབས་པའི་སྐབས་ལ་བོད་མི་རིགས་ཀྱི་ཨ་ནི་མི་ལ་ཡ་གྲངས་ཀར་གྲངས་བཤད་བྱས་ཡོང་དུས་ཁོང་ལ་ཕལ་ཆེར་མི་འབོར་ས་ཡ་10་དེ་འདྲ་ཅིག་ཡོང་གི་ཡོད་རེད། འཛམ་གླིང་གི་ས་ཆ་གང་དུ་སོང་བ་ཡིན་ན་ཡང་མི་འབོར་ས་ཡ་10་ཡོད་ས་ཅིག་ལ་ལོ་དེ་ནས་བརྩིས་པའི་ལོ་ཨ་ནི་100་ཐམ་པ་སོང་བ་ཡིན་ན་མི་འབོར་ས་ཡ་10། 15། 15་ནས་ཡར་འཕར་འགྲོ་རྒྱུ་མ་གཏོགས་མར་ཉུང་འགྲོ་རྒྱུ་ཡོད་མ་རེད། ཡིན་ན་ཡང་ང་ཚོ་བོད་མི་རིགས་ལྟ་བུ་ཕྱིན་པ་ཡིན་ན་དེ་དུས་ས་ཡ་10་ཡོད་པ་ཅིག་ད་ལོ་གང་ལ་གང་འཚམ་ཅིག་གི་རྗེས་ལ་མར་ཉུང་བར་ཕྱིན་ཅིག་ད་ལྟ་ས་ཡ་6་ཟིན་མ་ཟིན་དེ་འདྲ་ཅིག་གི་ཐོག་སླེབས་ཡོད་རེད། དེ་ཐོག་ནས་ང་ཚོས་རྨོངས་དད་ཙམ་གྱི་ཐོག་ནས་ཧ་ཅང་གི་གྲྭ་བཙུན་མང་དྲགས་པའི་སྐྱོན་གྱིས་ད་ནང་ཆོས་ཀྱི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་མི་རིགས་འཕེལ་རྒྱས་ལ་གང་ལ་གང་འཚམ་ཅིག་གནོད་ཡོད་རེད་བསམ་གྱི་ཡོད། དེ་ང་ཚོས་ཁ་མ་ཐེ་ཡ་ཡོད་མ་རེད། གཅིག་བྱས་ན་གྲྭ་པ་གཅིག་གིས་དེ་འདྲས་ལབ་པ་ཡིན་ན། དགེ་བཤེས་གཅིག་གིས་དེ་འདྲས་ལབ་པ་ཡིན་ན། དེ་ཚབས་ཆེན་རེད་བསམ་མཁན་ཡོད་རེད་དེ། དེ་ནས་གྲྭ་པ་བྱས་པ་ཙམ་གྱིས་རྒྱ་ཡ་སྡུག་འགྲོ་ཆེན་རེད། ཨོ་ཡ། ད་དཔེར་ན་དེ་ང་ཚོས་ག་འདྲ་བྱས་པ་རེད་ཟེར་ལབ་ན། གྲྭ་པ་བྱས་ན་མི་ཚང་དེ་ལ་དཔལ་འབྱོར་ཡོང་གི་པ་ཡོང་གི་འདུག་ཡོད་པ། ཡང་ན་གྲྭ་པ་ཅིག་ཡོད་པ་ཡིན་ན་རང་གི་ཟ་རྒྱུ་འཐུང་རྒྱུ་དེ་དཀའ་ལས་མ་རྒྱག་པ་ཞིག་ནས་རག་འགྲོ་བ། དེ་འདྲའི་གི་བསམ་ཚུལ་གཅིག་གི་ཐོག་ནས་གྲྭ་པ་བྱས། སློབ་སྦྱོང་ཡག་པོ་མེད་པ་བྱས། དེའི་ཐོག་ནས་ང་ཚོ་ཤུགས་རྐྱེན་དཔེ་སྡུག་ཅག་གཅིག་ཐེབས་ཡོད་རེད་བསམ་གི། ཁོ་མི་ཚང་མེད་ཡ་ཡིན་ཙང་བཟའ་ཚང་མེད་ཡ་ཡིན་ཙང་ཕ་མ་ལ་ཡག་པོ་ལྟ་ཡོད་ཟེར་དམིགས་ཡུལ་དེ་འདྲ་ཅིག་ད་དེ་འདྲའི་གི་དམིགས་ཡུལ་འདྲ་མི་འདྲ་རེད་དེ། ད་དེ་འདྲའི་གི་ཐོག་ནས་དཀའ་ངལ་གཅིག་རེད། གཉིས་ནི། ང་ཚོ་ནང་ཆོས་ཀྱི་ཤེས་ཡོན་སློབ་གསོ་དེ་ཡག་པོ་མེད་པ་ཞིག་ཨ་ནི་ནང་ཆོས་ལ་དད་དམ་དེ་འགྱུར་བ་མེད་པ་ཞིག་ནི། མི་རིགས་དེ་གི་ཐོག་ནས་ང་ཚོ་བསམ་བློ་ཞིག་བཏང་ད། གྲོང་པ་གཅིག་གི་ཡོད་ལས་ཡོད་སྒང་ལ་ཡོད་རྒྱུ་དགོན་པ་དེ་ཡིན་ན། དཔེ་གསེར་དང་དངུལ་གྱི་རྒྱན་བྱས་ཁྲ་སིང་སིང་བྱས་ནས་བསྡད་ཡོད་རེད། དེའི་འོག་ལ་ཡོད་མཁན་གྱི་གྲོང་པ་དེ་ཚོ་ཨ་ནི་སྐྱོ་སིང་སིང་བྱས་ནས་ཁང་པ་སྐྱོ་པོ་གཅིག་གི་ནང་ལ་ཐག་ཚུད་ཚུད་བྱས་ནས་ཟ་ཡ་བཏུང་ཡ་ཡང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་དངོས་གནས་དྲང་གནས་ད་ནང་ཆོས་ཀྱི་མི་རིགས་ཀྱི་དཔལ་འབྱོར་ཡར་རྒྱས་ལ་ཡང་གང་ལ་གང་འཚམ་ཅིག་གནོད་ཡོད་ཀྱི་རེད་དྲན་གྱི་ཡོད་རེད། དེའི་ཐོག་ནས་ད་ ད་ཡང་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་བཤད་པ་ཡིན་ན། ནང་ཆོས་ཀྱི་སློབ་གསོ་དེ་བོད་མི་རིགས་ཀྱི་ནང་ལ་དར་ཁྱབ་ཕྱིན་ཡོད་རེད་དེ། བོད་མི་རིགས་ཀྱི་ནང་ནས་གྲྭ་པ་བླ་མ་མ་གཏོགས། ཡང་ན་གྲྭ་བཙུན་མ་གཏོགས། མང་ཚོགས་ཀྱི་ནང་ལ་ནང་ཆོས་ཀྱི་སློབ་གསོ་མ་སྤྲད་ནས། མང་ཚོགས་ཀྱི་ནང་ལ་ཏུས་ཕྱིན་ནས་དབང་ཅིག་བསྐུར། བྱིན་རླབས་ཅིག་གནང་། བཞག་བཞག་ཡ་དེ་ལ་ཕལ་ཆེར་ཅི་ཞིག་ན་ནང་ལ་ཡ། མི་ཁོ་རང་གི་སྤྱི་བཏང་འཛམ་གླིང་གི་སྤྱི་བྱིངས་ཀྱི་ཤེས་ཡོན་ཡར་རྒྱས་མེད་པ་ཡང་ཡིན་གྱི་རེད་ལ། གཅིག་ཞིག་ན་ནང་ལོགས་ཀྱི་ནང་ཆོས་བྱེད་མཁན་གྱི་མི་གི་དེ་ནི་ནང་ལ་ཡ་ནང་ཡང་ཁོག་པའི་གི་ནང་ལ་ཡ་གཡོ་སྒྱུ་ཅིག་ཡོད་རེད་དྲན་གྱི་ཡོད་རེད། ག་རེ་ཟེར་ན་མ་གིའི་མི་མང་ཚོགས་དེ་ཚོ་ནང་ཆོས་ཀྱི་ཤེས་ཚད་ཡོད་པ། ཡང་མིན་ན་ནང་ཆོས་ཀྱི་གོ་རྟོགས་ཡོད་པ། དེ་འདྲ་ཅིག་བྱས་བཞག་པ་ཡིན་ན་གཅིག་བྱས་ན་སོ་སོས་ཀྱིས་གང་འདོད་འདོད་དེ་བཤད་ས་མི་འགྲོ་མཁན། དབང་བསྒྱུར་བྱེད་མི་ཐུབ་མཁན། དེ་འདྲ་ཅིག་ཆགས་ཡག་གི་དོགས་པ་གི་ཐོག་ནས་ཨ་ནི་ནང་པའི་ཆོས་དེ་མ་བཤད་པ་བྱས་ནས་ཨ་ནི་རང་རང་སོ་སོས་སྦྱངས་ཨ་ནི་ཁ་ཁ་བསྡད་བསྡད་པ་རེད་བསམ་གྱི་ཡོད། དེ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་བཤད་མཁན་གྱི་ཐོག་ནས་བཤད་ན་གཡོ་སྒྱུ་དེ་ཧ་ཅང་གི་ནོར་འཁྲུལ་ཅིག་རེད། དེ་འདྲ་དོན་དག་གཅིག་དེ་རེད། དེ་ནས། ང་ཚོས་ཡང་། རེད་བ། དགོངས་པ་བཞེས་ནས། གནད་འགག་ཆེ་ཤོས་གཅིག་ལ་ག་རེ་རེད་ཟེར་ལབ་ན། དམངས་ཁྲོད་ལ་དར་བའི་ནང་ཆོས་ཀྱི་གནས་ཚུལ་མང་པོ་གཅིག་དེ་དམངས་ཁྲོད་ཀྱིས་ཧ་གོ་གི་ཡོད་མ་རེད། དཔེར་ན། རྒྱུ་མཚན། ཁྱོད་རང་སྐོར་ར་རྒྱག་ན་ཕན་ཐོགས་ག་རེ་ཡོད་རེད། ཁྱོད་རང་གིས་ཕྱག་འཚལ་ན་ཕན་ཐོགས་ག་རེ་ཡོད་རེད། མཆོད་པ་ཕུལ་ན་ཕུལ་ཕན་ཐོགས་ག་རེ་ཡོད་རེད། མི་མང་གི་ནང་ནས། བརྒྱ་ཆ་100་གི་ནང་ནས་ཕལ་ཆེར་བརྒྱ་ཆ་95གིས་ཤེས་ཀྱི་ཡོད་མ་རེད། ནང་ཆོས་ཟེར་མཁན་དེ་གི་ངོ་བོ། ནང་ཆོས་ཟེར་མཁན་དེ་གི་བྱུང་རིམ། ནང་ཆོས་ཟེར་མཁན་དེ་གི་དགོས་མཁོ། ལྷག་པར་དུ་ཡང་རང་གིས་བྱེད་བཞིན་པ། ད་དཔེར་ན་མི་ཚང་གཅིག་གིས་ལོ་ནས་ལོ་མཐུད་ནས་དགོན་པ་ལ་ཡར་འགྲོ་སོང་བཏང་། སྐུ་འདྲ་བཞེངས། སྐུ་མཆོད་བརྒྱབ། ཡང་ན་རླུང་རྟ་སྤར། ཇོ་དར་སྒྲོན། འདུག་སེ་ནས་བྱས་བསྡད་དུས་གོང་ལ་ཁོ་རང་གི་ཕན་ཡོན་གྲུབ་འབྲས་གང་ཡོང་བ་ཡོད། དགོས་མཁོ་གང་བསྐང་གི་ཡོད། གང་ལ་ཕན་གི་ཡོད། ད་ཕལ་ཆེར་བརྒྱ་ཆ་100་ནས་བརྒྱ་ཆ་90་གོ་གྲངས་གཅིག་གིས་ཤེས་ཀྱི་ཡོད་མ་རེད། དེ་ཕྱིས་ད་ཕན་གི་རེད་ཟེར་ཡ་དེ་ཙམ་གྱི་ཆོས་འདི་འགྲོ་དུས་གོང་ད་ང་ཚོའི་ནང་ཆོས་དེ་ག་རེ་ཆགས་སོང་བ་རེད་ཟེར་ན་ལམ་ལུགས་སྲོལ་ལྟ་བུ། ད་ཁོ་ལམ་ལུགས་སྲོལ་གཅིག་གི་ཐོག་ལ་སོང་བ་རེད་མ་གཏོགས་གནད་དོན་ངོ་མའི་ནང་ཆོས་ཀྱི་ཤེས་ཡོན་དེ་འཇགས་མི་འདུག་དྲན་གི་ཡོད་རེད་ད། འོ་དེ་རེད་ད། ང་ཚོ་ཟེར་གི་ཡོད་རེད་ད། དཔེར་ན་ང་ཚོའི་བོད་ཀྱི་སྐད་ཆ་བཤད་སྟངས་གཅིག་ལ། ཁྱོད་རང་ཨ་ནི་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན། ཁྱོད་ནང་པ་སངས་རྒྱས་པ་ག་རེ་ཞིག་ནས་ཁྱོད་རང་ནང་པ་སངས་རྒྱས་པ་ཡིན་པས་ཟེར་ན་ཡིན་ཟེར་གྱི། ག་འདྲ་ཞིག་ནས་རེད། ནང་པ་སངས་རྒྱས་པ་ག་རེ་ཞིག་ནས་རེད་ཟེར་ལབ་པ་ཡིན་ན། ངའི་ཨ་ཕ་ནང་པ་རེད། ངའི་ཨ་མ་ནང་པ་རེད། དེ་ཧ་གོ་གི་ཡོད་མ་རེད། ཏུས་ཅིག་ནི་ཁོ་ནང་པ་རེད་ཟེར་ལབ་ས་བ་དེ་ཙམ་གྱིས་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་སོང་ཙང་ང་ཚོས་ཨ་ནི་བོད་ཀྱི་ཅིག་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཁོ་ལམ་ལུགས་སྲོལ་ཙམ་གྱིས་མ་གཏོགས་པའི་ཉམས་ལེན་བྱེད་སྟངས་ཧ་མ་གོ་བ་དེ་འདྲ་གི་ཐོག་ནས་ང་ཚོ་ལ་ཡ་མི་རིགས་ཀྱི་ད་དཀའ་ངལ་མང་པོ་ཅིག་དེ་བྱུང་ས་གི་གཞི་རྩ་ཆགས་ཡོད་རེད་དྲན་གྱི་ཡོད། དེ་ད་ཕྱོགས་གཅིག་ནས་བཤད་ན་བཤད་སྟངས་དེ་ཁོ་རང་སྐྱོན་བརྗོད་ཀྱི་ངོས་ནས་བཤད་པ་ལྟ་བུ་ཞིག་ཆགས་ཀྱི་འདུག་སྟེ། དེ་ང་རང་ཚོས་ད་སྐྱོན་གྱི་གོང་བུ་དེ་མ་བཏོན་ན་ཆོས་ལུགས་ཡར་རྒྱས་ཡང་འགྲོ་གི་མ་རེད། དེའི་རྒྱུ་མཚན་གྱི་ཐོག་དེ་དེའི་རྒྱུ་མཚན་གྱི་ཐོག་ནས་རེད། ལྷག་པར་དུ་ཡང་ད་ང་ཚོ་ནང་ཆོས་དེ་རྗེས་མ་ག་རེ་ཆགས་པ་རེད་ཟེར་ན་ཆོས་བརྒྱུད་མང་པོ་ཅིག་ཆགས། ཆོས་ལུགས་ཁག་སོ་སོས་ཀྱི་རང་རང་གི་ཅིག་དབང་ཤུགས་ཀྱི་ཐོག་ནས་རང་རང་སོ་སོ་ལ་སྡེ་ཚོ་རེ་རེ། རང་རང་སོ་སོ་ལ་ཡུལ་ཚོ་རེ་རེ། རང་རང་སོ་སོ་ལ་ཤོག་ཁག་རེ་རེ། དེ་འདྲའི་གི་བསམ་བློ་དེའི་ཐོག་ནས་ནང་ཆོས་ངོ་མ་དེ་མ་བྱས་པ་ཞིག་ནི་དེ་ནི་བླ་མ་དང་དཔོན་པོ་ཟུང་དུ་འབྲེལ་གྱིས་མི་མང་ལ་དབང་སྒྱུར་བྱེད་ཡ་གི་དུས་ཚོད་ཅིག་སླེབས་པ་ནས་བཟུང་སྟེ་ནང་ཆོས་ཀྱི་ཐོག་ལ་ཆེས་ཨ་ནི་འགལ་ཟླ་གི་རྩོད་པ། ཨ་ནི་གྲུབ་མཐའ་ཕན་ཚུན་གྱི་རྩོད་རྙོག་ཆོས་ལུགས་མཐུན་སྒྲིལ་མེད་པའི་གནས་སྟངས་དེའི་ཐོག་ནས་མི་རིགས་མཐུན་སྒྲིལ་མེད་པ་ཆགས་སོང་བ་རེད། དེའི་རྒྱུ་མཚན་གང་རེད། ང་ཚོས་བོད་ཀྱི་དཔེར་ན་མི་མང་འདི་ཚོས་ཀྱིས་ཆེས་ཡིད་ཆེས་བྱེད་ས་དེ་ཆོས་ལུགས་པ་དང་བླ་མ་རེད། ཆོས་ལུགས་པ་དང་བླ་མའི་གི་ནང་ཕན་ཚུན་མི་མཐུན་པའི་གནས་ཚུལ་དེ་གི་འོག་ནས་མི་མང་ནང་ཕན་ཚུན་ལ་ཡང་མཐུན་ལམ་མེད་པ་དེ་བྱུང་རྗེས་བོད་ཀྱི་ནང་ལ་ཡང་གཏོར་བཅོམ་གཏོར་བརླག་ཉམས་ཆག་ཞེ་པོ་ཅིག་ཕྱིན་ཡོད་རེད་དྲན་གྱི་གནས་ཚུལ་གཅིག་བསམ་བློ་བཏང་ས་གཅིག་དེའི་ཐོག་ནས་ཧ་ཅང་གི་ང་ཚོ་གཟབ་དགོས་ས་གི་གནས་ཚུལ་གཅིག་བསམ་བློ་བཏང་གི་ཡོད། དེ་ནས་དཔེ་བཞག་ན། ང་ཚོ་འདི་འདྲ་ཞིག་རེད། ད་གསང་སྔགས་ཀྱི་ཆོས་དེ་དར་བ་རེད། འདིའི་ཐོག་ནས་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་གཅིག་ལ་གསང་སྔགས་ཀྱི་ཆོས་དེ་དར་ནས། ད་དཔེར་ན་ཅིག་སྦྱོར་སྒྲོལ་ཟེར་ཡ་འདྲ་པོ་དང་། ཨ་ནི་དེ་འདྲའི་གི་ཅིག་མིང་མི་སྙན་པོ་ཞེ་པོ་ཅིག་བཏགས་བྱས། ཁྱོད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་རེད། ཁ་ཤས་ཁ་ཤས་ཉིན་སྒོམ་ན་ཉིན་སངས་རྒྱས་ཀྱི་རེད། མཚན་སྒོམ་ན་མཚན་སངས་རྒྱས་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་མང་པོ་ཞེ་པོ་ཅིག་དེ་སྙན་པོ་ཞེ་པོ་ཅིག་བཤད་ནས། ངོ་མ་ཤེས་ན་ཉིན་སྒོམ་ན་ཉིན་སངས་རྒྱས་ཀྱི་ཡོད་མ་རེད། མཚན་སྒོམ་ན་མཚན་སངས་རྒྱས་ཀྱི་ཡོད་མ་རེད། དེ་ལྟ་བུའི་ཆོས་ཅིག་དེ་ག་ལེ་ག་ལེ་བྱས་ནས་ཡུན་རིང་པོ་ལ་ཕར་ཐུན་མོང་ལམ་སྦྱོང་སྔོན་དུ་སོང་བའི་སྒོ་ནས་སྒོམ་ན་དངོས་གནས་དྲང་གནས་ཀྱི་བྱིན་རླབས་འཇུག་རྒྱུ་རེད་མ་གཏོགས། ཐད་ཀ་ཐད་ཀ་གསང་སྔགས་ཀྱི་ཆོས་ལ་ཡ་ཐད་ཀ་འཇུག་ན་བྱིན་རླབས་འཇུག་ཡ་དཀའ་ལས་ཁག་པོ་ཞེ་དྲག་ཚེ་གཅིག་འཇོག་ན་ཡང་འཇུག་ཚེ་གཅིག་ལུས་གཅིག་ཟེར་མ་གཏོགས། ཚེ་གཅིག་ལུས་གཅིག་ལ་སངས་རྒྱ་ཡ་གི་སྐད་ཆ་དེ་བཤད་ཀྱི་དབང་བསྐུར་ཡ་དེ་ཧ་ཅང་གི་དར་སོ་ཆེན་པོ་བྱུང་ནས། དེ་འདྲའི་ཆགས་པ་རེད་དེ། འདི་ག་རེ་ཟེར་ན་འཆལ་སྤྱོད་མང་པོ་ཅིག་བྱས་ནས། ད་དཔེར་ན་གྲྭ་པའི་གི་ནང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྡོམ་པ་གཙང་མ་མེད་པ་བྱས་ནས་བསྡད་ཐུབ་ཡ། དེ་ནི་འདུལ་ཁྲིམས་གཙང་མ་མེད་པ་བྱས་ནས་བསྡད་ཡ་མང་པོ་ཞེ་པོ་ཅིག་དེ་གསང་སྔགས་ཀྱི་ཆོས་ལ་ཐ་སྙད་བཏགས་ཀྱིས་བསྡད་པ་རེད། འདི་ཇི་ལྟར་ང་ཚོས་ལོ་རྒྱུས་ཀྱི་ཐོག་ནས་ཤེས་དགོས་ཡ་ཅིག་ལ། རྒྱ་གར་འཕགས་པའི་ཡུལ་དེ་ང་ཚོའི་ཆོས་དར་ས་གི་རྩ་བ་དེ་རེད། ཡིན་ན་ཡང་ང་ཚོའི་ཆོས་དར་ས་གི་རྩ་བ་དེ་ནི་རྒྱ་གར་འཕགས་པའི་ཡུལ་ལ་ད་ལྟ་ཕལ་ཆེར་ནང་པའི་ཆོས་ཟེར་དུས་སྡེ་ཚན་ཁ་ཤས་ཅིག་མ་གཏོགས་མེད་པ་བྱས་ནས་ཉམས་ཚར་རེད་པ། ད་ང་ཚོ་ཧ་གོ་གི་རེད་པ། ཉམས་ཚར་རེད། དེ་ཉམས་ཡག་གི་རྒྱུ་རྐྱེན་དེ་ལ་དང་པོ་དེ་ལ་གསང་སྔགས་ཀྱི་ཆོས་དེ་ཨ་ནི་མང་ཚོགས་ཀྱི་ནང་ལ་ཁྱབ་གདལ་བཏང་བྱས་འཆལ་སྤྱོད་སྣ་ཚོགས་པ་ཅིག་བྱས་ནས། རྗེས་མ་མང་ཚོགས་ཐམས་ཅད་ཨ་ནི་ཆོས་བྱེད་མཁན་གྱི་མི་ལ་ཡ་སུན། གོ་རྟོགས་ཡར་འཕེལ། མི་མང་གི་གོ་རྟོགས་ཡར་འཕེལ་ཡོང་དུས་གོང་ལ་ཆོས་བྱེད་མཁན་གྱི་མི་དེ་ཚོས་གོ་གསང་སྔགས་ཁ་ལ་འཁྱེར་ནས་འཆལ་སྤྱོད་མང་པོ་ཅིག་བྱས་ཡོང་དུས་དེ་པ་སུན་སྣང་གི་ཐོག་ནས་མ་དགའ་བ་ཆགས་པ་རེད། ད་ལྟ་གནད་འགག་གཅིག་ཆོས་ལ་མ་དགའ་བ་ཆགས་ཀྱིས་ཆོས་དེ་ཉམས་སོང་བ་རེད། གནད་འགག་གཅིག་དེ་རེད། གནད་འགག་གཉིས་པ་དེ་གང་རེད་ཟེར་ལབ་པ་ཡིན་ན་གལ་ཆེ་ཤོས་དེ་འདི་རེད། རྒྱ་གར་གྱི་ནང་ནས་ཡིན་ན་ཡང་ཆོས་བྱེད་མཁན་ཁོ་རང་ཚོ་པའི་ཡི་གེ་ཚོགས་པ་བྱས་ནས་ཉན་ཐོས་ཀྱི་དགེ་འདུན་གྱི་སྡེ་ཟེར་ལབ་ཀྱི་དགོན་པ་གི་ནང་ལ་ཚོགས་པ་བྱས་ནས་བསྡད། ཆོས་བྱེད་མཁན་ཁོ་རང་ཚོ་མ་གཏོགས་མེད་པ་བྱས། མང་ཚོགས་ཀྱི་ནང་ལ་ཆོས་ཀྱི་གོ་རྟོགས་དང་ཆོས་བྱེད་མཁན་མེད་པ་ཡིན་ཙང་། ཨ་ནི་སྡེབ་གཅིག་ཏུ་ཧིན་དུ་དང་ནང་པ་གཉིས་ཀ་ཉམས་ཡོང་དུས་གོང་ལ་ཧིན་དུ་དེ་ད་ལྟ་ཉམས་མ་ཐུབ་པ་ཞིག་ནང་པ་ཉམས་འགྲོ་ཡ་དེ་དེ་རེད། ཧིན་དུ་དེ་ག་རེ་ཟེར་ན་དམངས་ཁྲོད་ལ་ཡོད་རེད་པ། དམངས་ཁྲོད་ལ་ཡོད། ཧིན་དུ་དམངས་ཁྲོད་ལ་ཡོད་ཡོང་དུས་ཉམས་མ་ཤོར་བ་རེད། ནང་པ་དེ་ཉན་ཐོས་ཀྱི་སྡེ་ཚོགས་ཚོགས་ཚོགས་སུ་བསྡད་ཡོད་དུས་གོང་ལ་ཁོ་ཚོགས་པ་ཁོ་རང་གཏོར་བསད་དགོན་པ་གཏོར་བཞག་དུས་གོང་ལ་དེ་ནི་ཆོས་ཉམས་ཚར་ཤག་ཟེར། དེ་འདྲའི་གི་ཐོག་ནས་ང་ཚོ་ཆོས་ཉམས་པའི་གི་རྒྱུ་རྐྱེན་དེ་ཡང་ད་ལྟ་ཆེས་གཟབ་གཟབ་བྱེད་དགོས་ཡ་གི་གནད་དོན་གཅིག་ལ་ཆོས་ཉམས་སྟངས་ཀྱི་ཐོག་ནས་གཟབ་གཟབ་བྱེད་དགོས། ད་ང་ཚོ་དེང་སང་ག་རེ་བྱེད་དགོས་པ་ཆོས་བྱེད་དུས་གོང་ལ། ཇོ་དར་རླུང་དར་ཟེར་དུས་གོང་ལ། ཡོན་ཏན་རེ་རེ་བརྗོད་ཡོང་དུས་གོང་ལ་ཇོ་དར་རླུང་རྟ་གི་ཡོན་ཏན་རེ་རེ་བརྗོད་ཀྱིས། ཁྱོད་རང་ཇོ་དར་རླུང་རྟ་ཁོ་ན་བྱེད་ཤོག་ཟེར་ཡ་དེ་འདྲའི་གི་སྐད་ཆ་བཤད་ཀྱིས་ཇོ་དར་སྒྲོན་བཞག་ན། འོ་ད། ཇོ་དར་དེ་ལ་རླུང་ཕོག་ཡོང་དུས་དེའི་རླུང་དེ་མི་ལ་ཕོག་ན་མི་སངས་རྒྱས་འགྲོ་གི་རེད། ཁྱི་ལ་ཕོག་ན་ཁྱི་སངས་རྒྱས་ཀྱི་འགྲོ། དུད་འགྲོ་ལ་ཕོག་ན་དུད་འགྲོ་སངས་རྒྱས་འགྲོ་གི་རེད། སུའི་རླུང་ལ་ལུས་པོ་དྲི་མ་ཕོག་ན་ཚང་མ་སངས་རྒྱས་འགྲོ་གི་རེད་ཟེར་དེ་འདྲའི་གི་ཆེན་པོ་བཤད་ཀྱི། སངས་རྒྱས་ཀྱི་ཡོད་མ་རེད། རང་ལ་ཕོག་ན་སངས་རྒྱས་ཀྱི་ཡོད་མ་རེད། རང་ཉིད་ཇོ་དར་གྱི་འཁྲིས་ནས་འགྲོ་བསྡད་ཀྱི་ཡོད་རེད། ཇོ་དར་རང་གིས་བཙུགས་ཡོད་རེད་དེ། བཙུགས་མཁན་ཁོ་རང་སངས་རྒྱས་ཀྱི་མེད་དུས་གོང་ལ། རླུང་ཕོག་མཁན་གང་ག་སངས་རྒྱས་ཀྱི་མ་རེད་པ། དྲང་མོ་བཤད་ན་འདི་ཧ་གོ་དགོས་ཀྱི་རེད་ང་ཚོས། དེ་འདྲའི་བྱས་ནས། དེ་འདྲའི་གི་ཡང་ཅིག་ཆོས་ལུགས་ཁྱད་མཚར་ཅིག་ད་ཆོས་ལུགས་ཟེར་ཡ་མ་གཏོགས་དམངས་ཁྲོད་ཀྱི་ཆོས་ལུགས་རེད། ད་དཔེར་ན་ཁ་ཤས་འདི་འདྲའི་ལབ་ཤག་ཆོས་ལུགས་བྱེད་ཀྱི་ཡོད་རེད་ད། ལྕེ་ཐག་ཞུས་ཤག་ལྕེ་ཐག་ཞུས་ནས་ཁྱོད་རང་གི་མཆོད་རྟེན་ཅིག་བཞེངས་དགོས་ཀྱི་རེད་ཟེར་ལབ་ཤག་ནང་ཆེན་གྱི་ས་ཆ་གཅིག་ལ་རེད། མཆོད་རྟེན་ཅིག་བཞེངས་དགོས་ཀྱི་རེད་ཟེར་དུས་ཨོ་ཡ་ད་མཆོད་རྟེན་བཞེངས་ཡག་གི་ཆ་རྐྱེན་གང་ཡང་མེད། གཡག་རྒན་ཅིག་ཡོད་དེ་བཤས། བཤས་ཚོང་ནང་ལ་བརྒྱབ། གཡག་རྒན་བཤས་ར་ནང་ལ་བརྒྱབ་དེ་སྒོར་མོ་དེ་ཚུར་ཁུར་ཡོང་མཆོད་རྟེན་བཞེངས་ཀྱི་ཡིན་ཟེར་ད། ཡག་པོ་མི་འདུག་ར། དཔེར་ན་མཆོད་རྟེན་བཞེངས་ཡག་གི་ཆེད་དུ་གཡག་བསད་ས་ཐོན་སོང་ན་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཅིག་རེད། ད་ཡང་ད་ལྟ་འདི་འདྲ་ཅིག་བྱུང་ཞིང་། ངས་ད་ལོ་དགོན་པ་ལ་གྲོང་འདྲེན་བྱེད་དགོས་ཡོད། དགོན་པ་ལ་གྲོང་འདྲེན་བྱེད་ཡག་གི་ཆེད་དུ་ད་ནི་ད་ལ་དགོན་པ་གྲོང་འདྲེན་བྱེད་ཡག་གི་མེད། ད་ཕར་ཚུར་འགྲོ་ནས་སྲོག་ཆགས་རེ་དེད་ཡག་འགྲོ་དགོས་ཟེར་ད།